ཚང་མ་ལོ་ལ་ངའི་བརྙན་ཐུང་ཡང་བསྐྱར་གོ་ནས་གཟིགས་ག་ཕེབས་པ་དེ་ལ་ཐུགས་རྗེ་གནང་། ཨ་ནི་ང་ཧ་གོ་ང་ཟླ་བ་གཅིག་བརྙན་ཐུང་བཟོས་མེད་ར། ཨ་ནི་ངས་གཟའ་སྤེན་པ་ཉི་མ་ལ་ང་ཚོ་གཟའ་སྤེན་པ་ལ་ང་ཚོ་འཁྱམ་འཁྱམ་འགྲོ་ཡི་དེ་ལ་བརྙན་ཐུང་བཟོ་སོང་། ནོག་སེ། བརྙན་ཐུང་བཟོ་སོང་ས་ར་ཡ། ཨ་ནི་བརྙན་ཐུང་ཡང་སྐར་མ་3་མ་གཏོགས་ཆགས་ཡི་མི་འདུག་ཡ། འོ་ན་ཞི་མི་ལས་འགྲོ་ཡ། ཨ་ནི་སྐར་མ་3་མ་གཏོགས་ཆགས་ཡི་མི་འདུག་ལ་ཅོ་དེ་རེད། ཨ་ནི་ཉི་མ་ཡོད་མང་པོ་ཡུ་ཊུབ་བཟོས་ར་མ་བཟོ། ཨ་ནི་དགོང་དག་ལས་ར། ད་རིང་སེ་ཀེན་ཌ་སེ་ཊར་ཌེ་རེད། འོ་ནི་ང་རང་བསམ་འདུག་ང་རང་ལ་ལས་རེད། གཉིས་ཀ་ལས་ཨ་ཅོ་ནི་ཐད་བསམ་འདུག་དུ་གནས་ཚུལ་དེ་རེད་ཤི་བསམ་ལེན་འགྲོ། ཁོ་ད་ལྟ་ཡ། གདོང་བཀྲུ་རྒྱུ་ཡོད་ལས་གདོང་བཀྲུ་གདོང་པོ་སྟོན་འོ་ལས། ཨ་ནི་འདི་གཙང་མ་བཟོས་བསྡད་ཤག་ཨ་ནི་རྗེས་ང་ཚོ་འཁྱམ་འཁྱམ་འགྲོ་ཡ་ཡིན། དེ་དུས་ལོག་སོ་ཡ་ཚང་མ་སྟོན་འོ། རེད་ལ་ད། ཁོ་གཅིག་ལ་ཁོ་ལ་ཡིན་མང་པོ་ཡོད་ཡུ་ཊུབ་ནང་ལ་ད། ཨ་ཉོ་ས། ཡ། ཚང་མ་ཡ་ཡ་སྐད་ཆ་བྱས་ཡིན་ཡོད་ན་ཁོ་ཡོད་ལ་ཡ་ས་ན་ཅི་རོ་ཅི། ང་ཚོ་ཡ་ཐེངས་མ་རེད། ང་ཚོ་ད་ཀོ་རི་ཡན་ཁ་ལག་ཟ་འགྲོ་ཞོར་དུ་ར་ཡ། འོ་དེ་ད་ཀན་ག་རི་ལ་མེ་ཊྲོ་སི་ཊེ་ཤན་ཡོད་རོ་འདི་ལ་འགྲོ་དགོས་རེད། གཅིག་ལ་ད་ད། སབ་སི་ཀ་རའིབ་བྱེད་རོགས་བྱེད། ཨ། སབ་སི་ཀ་རའིབ་བྱེད་རོགས་བྱེད། ད་ངས་ནི་རྒྱལ་ར་སོང་། ད་ངས་རླུང་ལོ་རྒྱལ་མ། ད་ངས་ནི་རྒྱལ་ར་མ་སོང་། ད་ཐི་སོ་ཐི་སོ་ཁོང་ད། ད་ངས་ནི་རྒྱལ་ད་ངས་ནི་ཊེ་རེ་ཝལ་བྱེད་དུས་རྒྱལ་ར་མ་སོང་། ད་ད་ཁ་ལག་ཟ་ས་སླེབས་ཚར་ཤག་ཨ་ནི་ང་ཚོ་ཁ་ལག་ཟ་ཡིན། ད་གྲོད་ཁོག་ཡོད་དུ་འདུག་ཨ་ནི་ཁ་ལག་ག་རེ་མངགས་ཡིན་ལབ་ན་ཡ་མང་པོ་ཞིག་མངགས་ཡིན། ང་མིང་ཤེས་མེད་འགྲོ་ཡ་འགྲོ་ཞིག་ག་རེ་དེ་བི་བིམ་བབ་ར། ཨ་ནི་འདི་ག་རེ་ཀིམ་ཁར་ཀིམ་ཆི། ཨ་ནི་འདི་ཀིམ་ཆི་ཕ་རའིཌ་རའི་སི་རེད། ཨ་ནི་འདི་ཀུ་ར་སའིཌ་ཌིཤ་རེད། ཨ་ནི་ད་ང་ར་ཡིན། ཚང་མ་ལ་རྒྱུན་མཐུད་ཡོང་། ད་ང་ཚོ་ཁ་ལག་ཟ་ཚར་རེད། ཨ་ནི་ཟ་ཁང་ཀོ་རི་ཡན་ཁ་ལག་ཟ་ས། ཟ་ཁང་མིང་ག་རེ་ད་ཧི་མ་ལ་ཡན་ཀོ་རི་ཡན་ཟ་ཁང་རེད་ཡ། ཨ་ནི་ཁ་ལག་ཟ་ཁང་ལས་ན་ཡག་པོ་འདུག་ཟ་ཁང་འདུག་ན། ཟ་ཁང་ཡག་པོ་འདུག་ཟ་ཁང་ཡག་པོ་འདུག་ཧི་མ་ལ་ཡན། Backsuits and red wine, movies for two. We'll take off our phones and we'll turn off our shoes. We'll play Nintendo, though I always lose. 'Cause you watch the TV while I'm watching you. There's not many people I'd honestly say I don't mind losing to. But there's nothing. ད་ང་ཚོ་ད་ལྟ་ཧ་ལམ་ལ་ཕོ་རམ་མོལ་ལ་འགྲོ་བསྡད་ཡོད་རེད། ཨ་ནི་ཕོ་རམ་མོལ་ལ་ད་ག་ཟོ་ན་འགྲོ་ས་དེ་རེད། Dumb conversation, we lose track of time. Have I told you lately I'm grateful you're mine? We'll watch. ཕོ་རམ་ལ་འཁྱམ་ཡ་རག་ཡོད་མ་རེད། ཨ་ནི་ལ་སི་ཊི་གཅིག་བཏུང་ག་འགྲོ་སྲིད་རེད། The Couple Cafe ལ་ཞིག་ད། ཙུམ་ཏིང་འདུག་ཤི་ག།